ལགས་སོ། ད་དེ་རིང་འདི་བརྙན་ཐུང་ད་གཉིས་པ་དེ་བཟོ་བཞིན་དུ་ཡོད་ར། དེ་ནས་ད་དེ་རིང་ཁ་སང་ངས་ཡ་བརྙན་ཐུང་ཅིག་བཟོས་པ་རེད། ཨ་ནི་ཚང་མས་ནི་མང་པོ་ཅིག་གིས་དེ་དེ་ནང་ལ་གཟིགས་རྟོག་གནང་བྱས། ཨ་ནི་དེ་ག་ས་བརྙན་ཐུང་དེ་ལ་གཟིགས་མཁན་ཚང་མ་ལ་ཡ་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ་ལ། ཨ་ནི་ཁ་སང་ངས་ཀྱི་དེ་ནང་ཆོས་ཀྱི་ཐོག་ལ་བཤད་ཡས་ཀྱི་བརྗོད་དོན་གཙོ་བོ་ག་རེ་ཟེར་ན། ད་ལྟ་ནང་ཆོས་ལམ་ལ་ཞུགས་མཁན་གྱི་ད་ང་ཚོ་དེ་བོད་ཀྱི་རིགས་རྒྱུད་རེད། ད་ག་ནང་བཞིན་ཧི་མ་ལའི་རིགས་རྒྱུད་ནང་ལ་ནང་ཆོས་ལ་དོན་གཉེར་ཡོད་མཁན་དེ་ཚོ་ཚང་མ་ལ་ཡང་ཁྱེད་རང་ཚང་མ་ལ་ངས་རེ་སྐུལ་ཞིག་ཞུས་པ་རེད། ད་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་གི་ཐོག་ལ་ཏོག་ཙམ་འབད་བརྩོན་གནང་རོགས་བྱེད་ཟེར་ནས་ངས་ཁ་སང་དེ་ཞུས་ཟིན་པ་རེད། ད་དེ་ལ་ཡང་མང་པོ་ཅིག་གིས་ད་དེ་རིང་ཁ་སང་དང་དེ་རིང་བར་ཅིག་ལ་དེ་ནི་མང་པོ་ཅིག་གིས་དེ་ལ་གཟིགས་རྟོག་གནང་བཞག་ང་རང་ངོས་ནས་དཔེ་དགའ་ཚོར་ཆེན་པོ་བྱུང་། གང་ཡིན་ཟེར་ན་ད་དེ་སོ་སོ་ངོས་ནས་གནད་འགག་འདི་གལ་ཆེན་པོ་ཅིག་བརྩིས། དུས་ཚོད་ཟུར་དུ་བཏོན་ནས་དེ་འདུག་སེ་མར་བཤད་བཤད་ཅིག་ཡིན་མ་གཏོགས། ཡང་དེ་མིན་ཡང་སོ་སོ་ནམ་རྒྱུན་ཅིག་གི་ག་རེ་ཟ། དྲ་ལམ་ནང་ལ་མང་པོ་བཤད་དེ་ད་དེ་འདྲའི་ནི་ང་གང་ཡང་མེད། ད་ངས་དེ་རིང་ད་དེ་མ་བརྗོད་བྱ་དེ་མ་པ་ཞུས་པ་ཡིན་ན། ད་ང་རང་ཚོ་ནང་ཆོས་ནང་ལ་ད་ད་ལྟ་སྙིང་རྗེ་ད་ལྟ་དེང་སང་ནང་ཆོས་གསར་པ་ཟེར་ན་རེད། ནང་ཆོས་ཀྱི་སློབ་སྦྱོང་ཐོག་མར་ཞུགས་པའི་སྐབས་ལ་ཞུགས་སྟངས་ག་འདྲ་ཡོད་མེད་དང་། དེའི་ཐོག་ལ་ད་ག་འདྲ་བྱས་ནས་ཡང་ང་ཚོ་ནང་པའི་ཐོག་ལ་དད་པ་དང་ཡིད་ཆེས་ཀྱི་སྐྱེ་ཚུལ་དང་དོ་སྣང་ག་འདྲ་བྱས་ནས་སླེབས་དགོས་ཡོད་མེད་ཀྱི་དེའི་ཐོག་ལ་ངས་མར་གསལ་བཤད་ཞུ་གི་ཡིན། དེ་གི་ད་ག་འདྲ་བྱས་ནས་ཡང་དེ་ཟེར་ན་ད་ད་ལྟ་ང་ཚོ་ཕྱི་རྒྱལ་ནང་ལ་བོད་པ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་བཞུགས་མཁན་ཡོད་རེད། མང་པོ་ཅིག་གིས་ད་དེང་སང་བོད་ཕྲུག་མང་པོ་ཅིག་གིས་ནང་པའི་གི་ནང་ལ་ཁོངས་སུ་གཏོགས་མཁན་གྱི་སློབ་ཕྲུག་ཟེར་ན་རེད། དེ་ཚོ་མང་པོ་ཅིག་གིས་དེང་སང་སློབ་སྦྱོང་ཐོག་ལ་དཔེ་མ་སྲིད་ཀྱི་ཧ་ཅང་གི་འབད་རྩོལ་ཆེན་པོ་གནང་བསྡད་ཀྱི་འདུག་ང་ཚོ་དེ་ངའི་ངོ་ཤེས་མང་པོ་ཡོད། ད་ག་ནང་བཞིན་གཅིག་གིས་དེ་མ་ཕྱི་ལོགས་ལ་བལྟས་པ་ཡིན་ན་ལས་དེང་སང་ཡར་མར་གོ་ཐོས་བྱུང་བ་དཔེ་མ་སྲིད་ཀྱི་སློབ་སྦྱོང་དང་ཧ་ལས་པ་ད་ཌོག་ཊར་བྱེད་ཀྱིན་རེད། ད་ག་ནང་བཞིན་ཨིན་ཇི་ནར་བྱེད་ཀྱིན་རེད། སོ་སོ་སོ་གི་ཀོར་སི་མང་པོ་ཅིག་བྱས། གང་ཅི་ད་ལོ་ཉི་མ་གཅིག་གི་སྡེ་ཚན་ནང་སློབ་སྦྱོང་མང་པོ་ཅིག་གི་ད་དེ་འདྲ་དེ་འདྲ་ཡོད་རེད་ཟེར་བཤད་མཁན་དེ་འདྲ་བྱུང་སོང་། ཡིན་ན་དཔེ་མ་སྲིད་ཡག་པོ་རེད། ཁྱེད་རྣམ་པ་ད་དེ་འདྲའི་གི་ཐོག་ལ་དོ་སྣང་གནང་བ། འབད་བརྩོན་གནང་བ། དཀའ་ལས་བརྒྱབ་པ། ད་དེ་འདྲའི་གི་དཀའ་ལས་དང་དེ་འདྲའི་བརྒྱབ་པའི་གི་དེའི་སྟེང་དུ་ལ་ང་ཚོ་དངོས་གནས་དྲང་གནས་སོ་སོ་ནང་པ་ཅིག་ཡིན་པའི་ཆ་ནས་ནང་པའི་གི་གནད་དོན་དེ་ཏོག་ཙམ་རང་གི་ཅིག་སེམས་ནང་ལ་ཡང་འཇོག་ཐུབ་པ་དང་། ཡང་རང་གི་རྒྱུད་ནས་ཤེས་ཐུབ་པ་ཞིག་ཡིན་པ་ཡིན་ན། ང་ཕྱི་ལོགས་ཀྱི་མི་རིགས་ཅིག་ཡིན་པའི་ཆ་ནས་ཡིན་ན་སོ་སོ་ལ་ཡང་ནང་པའི་ཐོག་ལ་ཁྱེད་རང་ཚོ་དེང་སང་དུས་ཚོད་ལ་ཡང་ཨ་ནི་བོད་བརྒྱུད་ཀྱི་ཨ་ནི་ཅིག་ནང་ཆོས་ཀྱི་སློབ་སྦྱོང་ཟེར་ན་རེད། ནང་ཆོས་ཀྱི་ཆོས་འདི་རིག་གཞུང་འདི་དཔེ་མ་སྲིད་ཀྱི་དེ་ནི་འཛམ་བུ་གླིང་ན་ཁྱབ་ཆེན་པོ་འགྲོ་གི་འདུག་ཡིན་ན་ཡང་འདི་དེ་འདྲའི་གི་ཁྱབ་ཚུལ་གྱི་འགྲོ་ཚུལ་འདི་ཁྱེད་རང་ཚོ་ལ་ཤེས་འདོད་ཡོད་ཀྱི་རེད། ཏོག་ཙམ་ཁྱེད་རང་ཚོ་ང་ཚོ་ལ་ཅིག་འགྲེལ་བཤད་རེ་ཏོག་ཙམ་རྒྱབ་རོགས་བྱེད་ཟེར་ན། དེ་ང་ཚོ་ཤེས་ཀྱི་མེད་ལབ་ན་ནི་སྟབས་བདེ་བོ་མི་འདུག་ལ། གང་ཡིན་ཟེར་ན་ཤེས་ཀྱི་མེད་ལབ་ན་སོ་སོ་ནང་པ་ཅིག་ཡིན་པའི་ཆ། དེའི་ནང་ནས་བོད་བརྒྱུད་ཅིག་དེའི་ནང་ནས་ད་སོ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 ་ད་ཕ་མའི་རིགས་རྒྱུད་ནས་འབྲེལ་བ་ཡོད་ནས་ཅིག་བླ་མ་མང་པོ་གི་བཀའ་སློབ་ཉན་ཚར་མཁན་ཅིག་དེ་འདྲའི་གི་ད་སོ་སོ་ལ་ཡ་ཅིག་ཡོད་དུས་ཙམ་པ་མི་གི་དྲི་བ་གློ་བུར་དུ་ཅིག་བཀོད་ཡོང་དུས་ཙམ་པ་ལན་དེ་རྒྱག་མ་ཐུབ་ན་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། སོ་གལ་ཆེ་ཤོས་དང་པོ་རང་གི་རིག་གཞུང་དང་རང་གི་སློབ་སྦྱོང་རང་གི་ནང་ཆོས་ཐོག་ལ་ཏོག་ཙམ་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་བཟོ་ཐུབ་ན། དེ་ལ་བརྟེན་ནས་ཁྱེད་རང་ཚོ་ནང་དེ་ལ་བརྟེན་ནས་དེ་ནི་ག་རེ་ཟེར་དགོས་རེད། ནང་ཆོས་མི་ལ་ཡ་འགྲེལ་བཤད་རྒྱག་དགོས་ན་རེད། སོ་སོ་ངོས་ནས་འདི་ལ་ཡ་འབད་རྩོལ་ཆེན་པོ་སླེབས་ཡ་དེ་ཏན་ཏན་ཆགས་ཀྱི་རེད་བསམ། ད་ཡིན་ནའི་ད་ཁྱེད་རང་ཚོ་ད་དང་པོ་ཐོག་མ་དེ་སྦྱང་ཚུལ་ག་འདྲ་རེད་ཟེར་ན། ཁྱེད་རང་ད་དེང་སང་སྙིང་རྗེ་མང་པོ་ཅིག་གིས་ད་ཕྱི་རྒྱལ་སློབ་གྲྭ་འགྲོ་མཁན་མང་ཆེ་ད་ཨ་ནི་དེང་སང་ང་ཚོ་ལ་བོད་ཡིག་ཡག་པོ་མེད། བོད་ཡིག་ཡག་པོ་མེད་པའི་རྒྱུ་མཚན་བརྟེན་ནས་ཨ་ནི་ང་ཚོ་དེ་བོད་ཡིག་ཀློག་སྟངས་རེད། བླ་མའི་བཀའ་སློབ་རེད། དགེ་བའི་བཤེས་གཉེན་གྱི་བཀའ་སློབ་མང་པོ་ནང་ཆོས་ཀྱི་ཅིག་ངོ་སྤྲོད་བྱེད་མཁན་ཨ་ནི་ག་ས་ག་ལ་མང་པོ་ཕེབས་ཡོང་གི་འདུག་དགེ་བཤེས་བླ་མ་མཁན་པོ་མང་པོ་ཅིག་ཕེབས་ཡོང་གི་འདུག་སྟེ། ཨ་ནི་ང་རང་ཚོ་གི་དེ་གི་དོན་དག་འདི་ང་ཚོ་གོ་ཐུབ་ཀྱི་མེད་དུས་ཨ་ནི་ང་ཚོ་ཕར་ཉན་གར་འགྲོ་ཐུབ་མི་འདུག་ཟེར་འགྲོ་དང་། དེ་ནས་ཅིག་དོན་དག་ཤེས་ཀྱི་མི་འདུག་ཟེར། དེ་ཚོ་ཚང་མ་ག་རེ་ཟེར་ན། དེ་ནས་མ་ཤེས་པའི་རྐྱེན་ག་པར་ཐུག་སོང་ན། དང་པོ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཟེར་དེ་གི་བྱིན་རླབས་དེ་ག་འདྲའི་རྩ་ཆེན་པོ་ཡིན་པ། ནང་པ་སངས་རྒྱས་ཀྱི་ཆོས་ཟེར་དེ་བྱུང་རིམ་དེ་ག་འདྲའི་བྱས་ནས་བྱུང་ཡིན་པ་དེ་རང་གིས་མ་ཤེས་པའི་རྒྱུ་མཚན་དུ་བྱས་ནས་དེ་གི་དོན་དག་དེ་ལྟོས་གློ་བུར་དུ་དེ་ནི། དཔེར་ན་གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་སྲས་ལག་ལེན་དང་སྤྱོད་འཇུག་ལ་སོགས་པ་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དེ་འདྲ་ཅིག་བཤད་ཡོང་དུས་དེ་ཅིག་གི་ཁྱེད་རང་ཚོ་དེ་ནི་མ་གསུང་ཆོས་ཉན་པའི་སྐབས་ལ་དེ་ནི་སྟོང་ཉིད་ཀྱི་ཟེར་དང་ད་དེ་འདྲའི་གི་ཆོས་ཟབ་པ་རྒྱ་ཆེན་པོ་དེ་འདྲ་བཤད་ཡོང་དུས་ད་ང་ཚོ་ཨེམ་ཆོས་དོན་དག་དེ་ཤེས་མ་སོང་། དེ་རིང་བཀའ་སློབ་དེ་ང་ཚོ་གོ་མ་སོང་ཟེར་དེ་འདྲའི་ཡོང་ཡ་དེ་དེ་གནད་འགག་དེ་ག་པར་ཐུག་པ་ཟེར་ན། ནང་ཆོས་ཀྱི་རྩ་བ་དེ་དང་པོ་མར་ང་ཚོ་གང་ནས་འོག་ནས་མར་ཐམས་ཅད་མར་ཅིག་ཤེས་ཀྱིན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 ་འགྲོ་བ་ཡིན་ན། ཨ་ནི་ང་ཚོ་ཏན་ཏན་ང་ཚོ་ནང་པའི་སངས་རྒྱས་ཀྱི་ཆོས་ཟེར་དེ་ལ་དད་པ་སྐྱེ་གི། ད་དད་པ་དང་དོན་གཉེར་བརྩོན་འགྲུས་ཀྱི་དོ་སྣང་དེ་འདྲའི་གི་སླེབས་ཀྱི་དང་པོ་དེ་ག་པར་ཐུག་ཡོད་རེད་ཟེར་ན། ང་ཚོ་གལ་ཆེ་ཤོས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་ཀློག་གནང་དགོས་རེད། ང་ཚོ་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་པ་དེ་ནི་ཆོས་འཁོར་དང་པོ་ག་འདྲ་བྱས་ནས་བསྐོར་བཞག་ཁོང་གིས་དེ་ནི་སྤྱིར་བཏང་ང་ཚོ་མཛད་པ་12་ཡོད་རེད་བ་ལ། སངས་རྒྱས་ཀྱི་མཛད་པ་12་བསྟན་ཡོད་རེད། སྐུ་འཁྲུངས་པ། ལུམ་བི་ནི་ལ་སྐུ་འཁྲུངས་པ་དང་། ད་ག་ནང་བཞིན་དེ་ནི་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པ་དང་། དེ་ནི་ད་ག་ནང་བཞིན་དེ་ནི་སྐུ་མྱ་ངན་ལས་འདས་པ་ཟེར། ད་ལྟ་ང་ཚོ་ད་རྩྭ་གཤོང་གྲོང་ལ་སྐུ་མྱ་ངན། སངས་རྒྱས་ཀྱི་དེ་དུས་ཆེན་ཁྱད་པར་ཅན་མང་པོ་ཅིག་ང་ཚོ་ད་འདི་ནང་ལ་ད་ཚང་མས་ཀྱི་དུས་ཆེན་ཐོག་ལ་ད་སོ་སོ་ཞིག་ཏོག་ཙམ་ཏོག་ཙམ་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་ནང་ཕེབས་ནས་ནང་ཆོས་ཀྱི་སློབ་སྦྱོང་གི་ཐོག་ལ་ད་གནང་སྟངས་ཀྱི་ཐོག་ལ་ཕྱིན་པ་ཡིན་ན་རེད། སངས་རྒྱས་ཀྱི་མཛད་པ་ག་འདྲས་གནང་འདུག་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་དང་པོ་དེ་མཛད་རྣམ་དེ་ཀློག་དགོས། སངས་རྒྱས་ཀྱི་མཛད་རྣམ་དེ་ཀློག་ཡོང་དུས་ཙམ་པ་སངས་རྒྱས་ཀྱི་མཛད་རྣམ་དེ་ལ་བྱིན་རླབས་རླབས་ཆེན་ཅིག་ཡོད་རེད། བྱིན་རླབས་རླབས་ཆེན་ཡོད་དུས་ཙམ་པ་རང་གིས་ཅིག་ཡག་པོ་ཅིག་སྤུས་དག་ཅིག་ཀློག་དགོས་རེད། ད་ཀློག་ཟེར་དུས་ཙམ་པ་མཚམས་རེ་ཅིག་དེ་ག་རེ་ཟ། ཀློག་པ་ཨ་ནི་ཅིག་ཀློག་པའི་སྐབས་ལ་དེ་ག་སྣང་བ་སྐྱིད་པོ་དེ་འདྲ་ལ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཟེར་དུས་སངས་རྒྱས་ཟེར་དུས་མ་རིག་པའི་གཉིད་ལས་སངས་རྒྱས། ཤེས་བྱ་བློ་གྲོས་རྒྱས་པས་ན་སངས་རྒྱས་ཟེར་ཏེ་ཅིག་ང་ཚོ་ད་ག་ཟེ་སོ་སོ་སྐྱེ་བོ་པ་མ་ཡིན་པ། དེ་ནི་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་པའི་དགེ་རྩ་གི་གང་ཟག་ཁྱད་པར་ཅན་དེ་འདྲའི་གི་སངས་རྒྱས་འདི་གི་རྣམ་ཐར་ཀློག་ཡས་དེ་གོ་སྐབས་བཟང་པོ་དེ་ང་ལ་ཐོབ་སོང་བསམ་པ་དེ་གི་རྣམ་ཐར་ཡིད་ལ་དྲན་པའི་ཐོག་ནས་དེ་སོ་སོའི་ངོས་ནས་སངས་རྒྱས་རྣམ་ཐར་འདི་ལ་ད་དེང་སང་བོད་ཡིག་ཀློག་མ་ཤེས་པ་ནི་ཨིན་ཇི་གི་ཐོག་ལ་ཡོད་རེད། ད་ག་ནང་བཞིན་ད་ལུང་པ་མང་པོ་ཞིག་སྐད་རིགས་ཐོག་ལ་འདུག་བ་ལ། སངས་རྒྱས་ཀྱི་རྣམ་ཐར་དེ་ད་ལྟ་བོད་ཡིག་ལ་ད་ལྟ་སྤྲིན་དཀར་ལམ་རྙིང་། ད་ག་ནང་བཞིན་ཨིན་ཇི་གི་ཐོག་ལ་ཡོད་རེད། ད་ག་ནང་བཞིན་རྒྱ་ཡིག་གི་ཐོག་ལ་ཡོད་རེད། དེ་ནས་ཝེ་ཏ་མིས་སྐད་ལ་ཡོད་རེད། ད་གང་ཅི་ད་སྐད་རིགས་མང་པོ་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་མཛད་རྣམ་བཟོས་གནང་འདུག་དེ་ལ་བརྙན་ཐུང་བཟོས་གནང་འདུག་མང་པོ་ཅིག་ད་ཐབས་སྣ་ཚོགས་ཐོག་ནས་ང་ཚོ་མཐོང་རོགས། དེ་ནས་ཁྱེད་རང་ཚོ་ལོ་གཞོན་གཞོན་འདི་ཚོ་ཡིན་གཅིག་མིན་གཅིག་ཨ་རི་ན་བཞུགས་མཁན་བོད་ཕྲུག་ཡིན་ན་རེད། ཨ་ནི་ཡུ་རོབ་ན་བཞུགས་ཡིན་ན་རེད། ག་བ་ལ་ས་ཆ་ག་བ་ལ་བཞུགས་ཡོད་པ་ཡིན་ན་སོ་སོ་གི་ནང་དོན་དེ་ཡིན་གཅིག་མིན་གཅིག་ཤེས་ཐུབ་ཡ་ལ་འབད་རྩོལ་གནང་རོགས་གྱིས་ཟེར་ན། དེ་ངས་ཡང་ཁྱེད་རང་ཚོ་དམིགས་བསལ་གྱི་ལག་པ་ཐལ་མོ་སྦྱར་ནས་རེ་སྐུལ་ཞུ་གི་ཡོད། གང་ཡིན་ཟེར་ན་དེ་ཚོ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གིས་བྱེད་དགོས་ཡས་ཀྱི་གནད་དོན་དེ་གནད་འགག་གལ་ཆེན་པོ་ཞེ་པོ་ཅིག་དེ་གར་ཐུག་ཡོང་དུས་ཙམ་ཁྱེད་རང་ཚོ་ལ་རིག་པ་ནི་ཡོད། ཤེས་རབ་ནི་ཡོད། ཨ་ནི་ག་རེ་སྦྱངས་ན་ཤེས་ཐུབ་ཡས་ཀྱི་ནུས་པ་དེ་ང་རང་ཚོ་མི་ལ་ཡོད་རེད། མི་ཟེར་དེ་དཔེར་ན་ང་རང་ཚོ་དཔེ་ཆ་ནང་ལ་བཤད་སོང་ན། ང་རང་ཚོ་གི་མི་གི་ལུས་རྟེན་དེ་ལ་དལ་འབྱོར་མི་ལུས་རིན་པོ་ཆེ་ཟེར་ནས་མིང་ཅིག་བཏགས་ཡོད་རེད། ང་རང་ཚོ་རིན་པོ་ཆེ་ཟེར་བཏགས་ཡོད། བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མི་གི་ལུས་རྟེན་གཟུགས་པོ་དེ་ལ་སྐྱེ་བ་དེ། མི་དེ་གི་གཟུགས་པོ་དེའི་ཐོག་ནས་ང་རང་ཚོ་སངས་རྒྱས་སྒྲུབ་ཐུབ་ཀྱི་རེད། ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། མི་གི་ལུས་རྟེན་ཐོག་ལ་ག་རེ་ཡིན་ན་སྒྲུབ་ཐུབ་ཀྱི་ཡོད་དུས། མི་གི་ལུས་པ་དེ་ལ་བྱས་པ་ཡིན་ན་ག་རེ་ཡིན་ན་བྱེད་ཐུབ། དཔེར་ན་ང་རང་ཚོ་ད་ཅིག་གི་ད་དཔེ་མཚོན་གཞན་པ་ཅིག་ལ་བཞག་པ་འཕྲུལ་ཆས་ཐོག་ལ་དཔེ་མཚོན་བཞག་པ་ཡིན་ན། དཔེར་ན་གནམ་གྲུ་འདྲ་བོ་ཆ་བཞག་ན་རེད། ཡང་མ་ད་དེ་ནས་ཁྱེད་རང་ཚོ་རྒྱ་གར་ནས་ཨ་རི་ལ་འཕུར་ཡས་དེ་འདྲའི་གནམ་གྲུ་བསམ་བློ་དེ་དེར་གཅིག་པོ་བསམ་བློ་བཏང་པ་ཡིན་ན་ག་འདྲ་འདྲ་ཆ་བཞག་ཟེར། གནམ་གྲུ་དེ་བཟོ་མཁན་སུ་རེད། མར་གངས་ནས་བབས་སླེབས་རྒྱུ་མ་རེད། ས་འོག་ནས་རྡོལ་སླེབས་རྒྱུ་མ་རེད། མིའི་གི་རིག་པ་དང་རྣམ་དཔྱོད་ཀྱི་སྟེང་འདི་ལ་བརྟེན་ནས་དེ་ནས་འཕྲུལ་ཆས་ཅིག་བཟོ་བཞག་ད་ནང་བཞིན་ཁ་པར་ང་ཚོ་བེད་སྤྱོད་བཏང་སྟེ་སྐད་ཆ་ག་ཚོད་ཐག་རིང་པོ་ཡོད་པ་ཡིན་ན། སོ་སོ་ཕ་མ་ག་ཚོད་ས་ཐག་རིང་ཡོད་པ་ཡིན་ན་ཡང་ཕ་མའི་ཐོག་ལ་བརྙན་ཐུང་ཐོག་ནས་ཕར་གློག་བརྙན་གཟིགས་འདུག་ཟེར་ནས་སྐད་ཆ་བཤད་ཡོད་པ་མཐོང་ཡ་ཡོད་པ་ཐམས་ཅད་འཕྲུལ་ཆས་དེ་བཟོ་མཁན་སུ་རེད། ང་རང་ཚོ་མི་རེད་བ། མི་ད་དེ་མི་གི་རིག་པ་དང་རྣམ་དཔྱོད་དེ་གི་དེ་འདྲའི་གི་ཕྱི་དོན་གྱི་ནུས་པ་ཡོད། དེ་ཡིན་དུས་ང་རང་ཚོ་བསམ་བློ་ཡག་པོ་བཏང་ན། སོ་སོ་སོ་སོའི་ནང་ཆོས་དེ་མང་ཆེ་དེང་སང་ཅིག་ད་དོ་སྣང་ད་ཡོད་རེད་ས་ཅིག་དཔེར་ན་ང་རང་ཚོ་ད་དེ་རིང་ས་ག་ཟླ་བ་ཅིག་རེད། ཚེས་པ་15་རེད་ཟེར། ཚེས་པ་8་རེད། སངས་རྒྱས་སྨན་བླ་གི་དུས་ཆེན་རེད། དེ་ནས་དེ་རིང་25་རེད། ཨ་ནི་ལྷ་དང་ལྷ་མོ་དང་མཁའ་འགྲོ་ཁོང་རྣམ་པ་ཀྱི་དུས་ཆེན་ཁྱད་པར་ཅན། 29་ལ་སྲུང་མ་རྣམས་ཀྱི་དུས་ཆེན་ཟེར་ཏེ། དེ་ལ་ཡང་སོ་སོ་ངོས་ནས་གཟབ་གཟབ་བྱས། མཆོད་མེ་ཕུལ། སྤོས་སྤར། དགེ་བ་བསགས། དགོན་པ་སྐོར་ར་འགྲོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་གི་གནད་དོན་དེ་ང་ཚོ་ཤེས་དགོས་ཀྱི་རེད་བ། དེ་གི་གནད་དོན་དེ་ང་ཚོ་ཏོག་ཙམ་སྦྱངས་པ་ཡིན་ན་ནང་ཆོས་ཀྱི་ཐོག་ལ་ད་ལྟ་ངས་ཀྱི་ཁྱེད་རྣམ་པ་ནང་ཆོས་སྦྱང་སྟངས་ཀྱི་ཐོག་རེད། ང་དང་པོ་དེ་ཚེ་དཀོན་འདི་སངས་རྒྱས་ཀྱི་མཛད་རྣམ་འདི་ཁྱེད་རྣམ་པ་གཅིག་ག་རེ་ཟ་གཅིག་ཀློག་ནས་དེ་གི་དོན་དག་དེ་ཏོག་ཙམ་ཤེས་དང་། ཨ་ནི་ཧ་མ་གོ་བ་ན་ཨ་ནི་ལམ་སང་ཨ་ནི་ཆོས་ཆོས་སོ་སོ་གི་ཧ་མ་གོ་བའི་དེ་དོགས་པ་རེ་སྐྱེས་སོང་། དེ་སོ་སོ་དགེ་བའི་བཤེས་གཉེན་དགེ་རྒན་དང་བླ་མ་མཁན་པོ་སུ་ཡོད་པ་ཡིན་ན་དེ་ཚོ་ལ་ཡང་མཚམས་རེ་རང་གིས་ཨ་ནི་ ཨ་ནི་གཅིག་བཀའ་འདྲི་ཞུ་ཡས་ཡིན་ནའི་རེད། ག་རེ་ཡིན་ནའི་རེད། འདི་ཕར་དྲི་བ་དྲིས་ལན་གནང་པ་ཡིན་ན་ཏོག་ཙམ་འདི་འདྲ་གནང་ན་སོ་སོ་ངོས་ནས་རང་བཞིན་གྱིས་དོ་སྣང་ཆེ་རུ་འགྲོ། བརྩོན་འགྲུས་ལ་ནི་སྤྲོ་བའོ་ཟེར། ཨ་ནི་རང་བཞིན་གྱིས་སོ་སོ་ལ་བརྩོན་འགྲུས་དོ་སྣང་སླེབས་ནས་རང་བཞིན་ལ་རང་ལ་སྤྲོ་བ་ཅིག་བརྩོན་འགྲུས་སྐྱེ་ལ་དང་པོ་རང་གི་སྤྲོ་བ་དགོས་རེད་བ། སྤྲོ་བ་ཟེར་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་ན། དང་པོ་སོ་སོ་ལ་ཨ་ནི་ནང་པ་གི་ནང་ཆོས་ཀྱི་སློབ་སྦྱོང་དེ་ངས་ཅིག་བྱེད་དགོས་བསམ་པའི་གི་བསམ་བློ་དང་དོན་གཉེར་ཅིག་སླེབས་དགོས་རེད། དེ་སླེབས་སོང་ན་ཨ་ནི་དེའི་སྟེང་དུ་དེ་ནས་དེ་ལ་བརྟེན་ནས་བརྩོན་འགྲུས་ཆེ་རུ་ཆེ་རུ་འགྲོ་བས་དང་དོ་སྣང་ཆེ་རུ་ཆེ་རུ་འགྲོ་བས་ཏན་ཏན་ཡོང་། ད་ག་ནང་བཞིན་བླ་མའི་རྣམ་ཐར་ཀློག་ད་ཨ་ནི་གཉིས་པ་དེ་བླ་མའི་རྣམ་ཐར་ཀློག་ཡ་དེ་དཔེ་གལ་ཆེན་པོ་རེད། བླ་མའི་མཛད་རྣམ་ཀློག་ཟེར་ན་བླ་མ་གིས་ཨ་ནི་སྐུ་ལས་ག་ཚོད་བསྐྱོན་ན། དཔེར་ན་གོང་ས་མཆོག་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་90་ཕེབས་ཡོད་རེད། ད་མཛད་རྣམ་ཀློག་མྱོང་མཁན་ཡོད་རེད། མ་མྱོང་མཁན་ཡོད། ད་ཀློག་མྱོང་མཁན་ཡོད་པ་ན་དཔེ་མ་སྲིད་ཡག་པོ་རེད། ཁོང་གིས་སྐུ་ལས་ག་ཚོད་བརྒྱབ་འདུག་ཨ་ནི་སྐུ་ལས་ག་ཚོད་བརྒྱབ་པ་དེ་ནང་པ་སངས་རྒྱས་ཀྱི་ཆོས་རང་གི་ཐོག་ལ་སློབ་སྦྱོང་བྱས། འབད་རྩོལ་བྱས། ཉམས་ལེན། ད་ལྟ་བར་དུ་སྐུ་ཚེ་རིང་པོ་འདི་འདྲའི་བཞུགས་ཡོད་པ་དེ་ང་ཚོ་ལ་དངོས་གནས་དྲང་གནས་ཧ་ལས་པ་གི་གོ་སྐབས་བཟང་པོ། སོ་སོ་ལ་བསོད་ནམས་ཅན་གྱི་དེ་འདྲའི་ཁྱད་པར་ཅན་གྱི་ང་ཚོ་མཇལ་ཡོད་པ། ད་ད་ལྟ་ཉི་མའི་འོད་ཟེར་སྣང་བཞིན་པའི་སྐབས་འདི་ལ་ང་ཚོ་གིས་དོ་སྣང་མ་བྱས་པ་ཡིན་ན། མ་འོངས་པ་ཉི་མའི་འོད་ཟེར་མེད་པའི་སྐབས་ཀྱི་དུས་ཚོད་ཅིག་ཆགས་སོང་ན་དེ་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ག་རེ་ཟེར་ན། དཔེར་ན་ང་ཚོ་ཉི་མ་དང་ཟླ་བ་འདྲ་བོ་ཅིག་མེད་པ་ཡིན་ན་འཛམ་བུ་གླིང་འདི་ག་འདྲའི་འདྲ་ཅིག་མཐོང་ས་རེད། སོ་སོ་ཅིག་ད་ཅིག་རྨི་ལམ་ནང་བཞིན་སྣང་ད་རེད་བ་ལ། དཔེར་ན་ནག་ཁུང་ནང་ལ་གློག་ཐམས་ཅད་ཞིག་ནག་པོ་ནག་རྐྱང་ཅིག་ལ་དུས་ཚོད་ཅིག་ལ་མར་བསྡད་ཡོང་དུས་ཙམ་པ་དེ་འདྲའི་དེ་གི་ཚོར་བ་གི་སྣང་སྟངས་དེ་ག་འདྲ་སྣང་གི་འདུག་ཁ་ཡ་མི་སྐྱིད་ཅིག་བེད་མ་མཐོང་ངེས་སོ་ཅིག་སོ་སོ་མདུན་ལ་མ་གཏོགས་མཐོང་ཡ་མེད་པ་སོགས་ཞིམ་གང་ཡང་མེད་པ་ཅིག་དེ་འདྲའི་གི་ཆགས་ཡས་ཀྱི་རྣམ་པ་འདྲ་ཞིག་མཐོང་འདུག་འདི་ནང་བཞིན་བྱས་ནས་མ་འོངས་པ་ཏན་ཏན་འདི་འདྲའི་ཆགས་ཡས་ཉེན་ཁ་ཡོད་རེད། ཉེན་ཁ་ཡོད་དུས་ད་ལྟ་ནས་རང་གི་གྲ་སྒྲིག་བྱེད་དགོས། དཔེར་ན་ང་ཚོ་ད་ཅིག་གི་དཔེ་མཚོན་གཞན་པ་ཅིག་བཞག་པ་ཡིན་ན། དམག་འགྲོ་དམག་འདྲ་ཅིག་དམག་ཇག་ཅིག་གྲ་སྒྲིག་བྱས་པ་ཡིན་ན། ཕར་དེ་ལུང་པ་གཉིས་ཀྱི་དམག་རྒྱག་ན་དམག་མ་རྒྱབ་སྔོན་ནས་དང་པོ་གྲ་སྒྲིག་ཚང་མ་བཟོ་དགོས་རེད་བ། གྲ་སྒྲིག་མ་བཟོས་སྔོན་ནས་གྲ་སྒྲིག་མེད་པ་ལ་གློ་བུར་དུ་གཞན་གྱི་དམག་འགྲོ་ཅིག་སླེབས་སོང་ན། ཨ་ནི་སོ་སོ་ལ་གྲ་སྒྲིག་མེད་ན་ཕར་ཕྱོགས་དེ་གིས་དེ་ནི་ག་རེ་ཡིན་ནའི་ད་ཅིག་མཚོན་ཆ་ཐམས་ཅད་གཞུ་ཡོང་དུས་ཙམ་པ་ལ་རང་གི་ཕམ་ཡས་དེ་100%་རེད། ག་རེ་ཟེར་ན་སོ་སོ་ངོས་ནས་གྲ་སྒྲིག་ཡོད་མ་རེད་བ། བྱས་ཙང་ང་ཚོ་དང་པོ་ནས་ཨ་ནི་ད་ལྟ་བླ་མ་དབུ་བཞུགས་པའི་ཐོག་ནས་བསྟན་འཛིན་གྱི་སྐྱེས་བུ་དམ་པ་སྐོར་རྣམ་པ་ཞལ་བཞུགས་པའི་ཐོག་ནས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་ལྟ་དུས་ཚོད་ཆུང་ཆུང་ཅིག་ལ་ཨ་ནི་གཅིག་གི་མགོ་ཡེངས་པ་མ་བསྡད་བྱས། མཁས་པ་སློབ་དཔོན་མདུན་ན་འདུག་བདེ་བར་འདུག་ལ་ཁྱད་མེད། བདེ་བ་ཆུང་ལ་ཆགས་པ་མེད། ཆེན་པོ་བདེ་བ་ཐོབ་མི་སྲིད་ཟེར། བདེ་བ་ཆུང་ཆུང་ཅིག་ལ་སྐྱིད་པོ་ཆུང་ཆུང་གི་དུས་ཚོད་ཅིག་ལ་རང་གི་མགོ་ཡེངས་ནས་སེམས་པའི་རྣམ་གཡེང་ནས་ད་སྐྱིད་པོ་འདུག་བ། ང་ལ་ད་ཟ་ཡས་འཐུང་ཡས་ད་འགྲོ་ཡས་ང་རང་གི་གླ་ཆ་ང་ད་ཌོག་ཊར་དང་ནར་སི་གླ་ཆ་ཅན་ཌོག་ཊར་ལས་ཀ་རག་སོང་། ད་གླ་ཆ་དཔེ་མཐོ་པོ་ཡིན་ཨ། ད་བཏང་སྟངས་མེད། ད་ང་རང་འགྲིག་ཐག་ཆོད་ཡོད་ཟེར་ནས་དང་པོ་འགྲིག་ཐག་ཆོད་ཡོད་ལབ་ཡ་དེ་གི་དང་པོ་འགྲིག་ཡས་དེ་སོ་སོ་ཉི་མ་གཅིག་བསྡད་ཀྱི་བརྟན་པོ་ཡོད་རྒྱུ་ཅིག་གིས་སང་ཉིན་བར་དུ་ང་དེ་མི་ཚེ་དེ་བསྡད་ཐུབ་ཀྱི་ཡོད་ལབ་ནས་མཚན་རྟགས་སྐྱོན་ཚུགས་ས་རེད་རེད་མ་རེད་འདི་བསམ་བློ་བཏང་། དང་པོ་སོ་སོ་རང་ཉིད་འཛམ་བུ་གླིང་འདི་ནང་ལ་བསྡད་ཀྱི་རང་དབང་སྤུ་ཙམ་མེད་པ་ལ་ཨ་ནི་རྒྱུ་དང་དཔལ་འབྱོར་གྱི་རང་གི་ཐོག་ལ་ག་རེ་བྱེད་ཐུབ་རེད། ད་བསམ་བློ་ཡག་པོ་བཏང་ན། དཔེར་ན་འཛམ་བུ་གླིང་གི་གཅིག་འཁྲུག་ཡོང་དུས་ཙམ་པ་ལ་ཅི་ནས་ཁ་སང་ཏོག་དབྱིབས་ཀྱི་ན་ཚ་གཅིག་འཁྲུག་ཡོང་དུས་ཙམ་པ་ལ་ཨ་ནི་རྒྱུ་ཡོད་མཁན་དཔལ་འབྱོར་ཡོད་མཁན་དེ་ག་ཚད་དཀའ་ལས་སྤྲད་སོང་། ད་ཁོང་རྣམ་པ་དེ་ནི་འདས་གྲོངས་མང་པོ་ཕྱིན་སོང་། དེའི་སྐབས་ལ་ཁོང་ཚོ་ཡིས་ཁོང་ཚོ་ལ་རྒྱུ་དང་དཔལ་འབྱོར་གྱི་དེ་འདྲའི་གི་དབང་ཐང་ཆེན་པོ་ཡོད་རེད་དེ། ཡོད་པ་ཡིན་ན་ཡང་དེའི་གི་རྐྱེན་བྱས་ནས་རང་ལ་ཚེ་འདི་ལ་ཅིག་གི་དེའི་གི་རང་དབང་ཐོབ་དང་མ་ཐོབ་ང་ཚོ་ཚང་མས་གསལ་པོ་མཁྱེན་གསལ་རེད་བ། རང་དབང་ཐོབ་མ་སོང་བ། བྱས་ཙང་ད་དེ་འདྲའི་གི་རྐྱེན་དེ་གིས་ང་ཚོ་ལ་མི་ཚེ་ལ་གང་ཡང་ཕན་ཐོགས་ཡ་མི་འདུག་ད་ང་ཚོ་ག་རེ་བྱེད་དགོས་ཟེར་ན། ངའི་ལབ་ཡ་དོན་དག་ག་རེ་ཟེར་ན་ཁྱེད་རྣམ་པ་ལ། དེ་ནི་ད་ལྟ་དུས་ཚོད་དེ་ལ་དུས་ཚོད་དཔེ་ཉག་ཕྲ་པོ་དང་དུས་ཚོད་དེ་དཔེ་མ་སྲིད་ཅིག་ད་ལས་ཀ་བྱེད་ཡས་ཀྱི་དུས་ཚོད་སླེབས་པ། ནང་ཆོས་ཀྱི་སློབ་སྦྱོང་དེ་ལ་དོ་སྣང་བྱེད་ཡས་ཀྱི་དུས་ཚོད་སླེབས་པ། ན་གཞོན་དེ་ཚོ་དེང་སང་གི་ཕྲུ་གུ་ལོ་ཆུང་བ་དེ་ཚོ་ཚང་མས་ཀྱི་དེ་ནི་ཏོག་ཙམ་དོ་སྣང་ཡིན་གཅིག་མིན་གཅིག་གནང་ནས་དེའི་ཐོག་ལ་སློབ་སྦྱོང་དེ་ལ་ཏོག་ཙམ་དེ་ནི་བླ་མའི་རྣམ་ཐར་དང་ཨ་ནི་ང་ཚོ་བསམ་བློ་ཡག་པོ་བཏང་ན་ང་རང་ཚོ་གི་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མྱ་ངན་ལས་འདས་ནས་ལོ་2600་ལྷག་ཙམ་ཕལ་ཆེར་ཕྱིན་རེད་དེ། སངས་རྒྱས་ཀྱི་བསྟན་པ་ད་ལྟ་ཉི་མ་འོད་ཟེར་ནང་བཞིན་སྣང་བསྡད་པ་དེ་ག་པར་བརྟེན་ནས་བྱུང་རེད་ཟེར་ན། ང་རང་ཚོ་གཅིག་གིས་གཅིག་ལ་བོད་ཀྱི་གནའ་སྔོན་མ་གི་མཁས་པ་མང་པོ་ཅིག་སྐུ་ལས་མང་པོ་ཅིག་བརྒྱབ། དེ་ལ་བརྟེན་ནས་ནི་དེ་གི་དེ་ནི་གཅིག་གིས་གཅིག་ལ་རྒྱུ་ག་རེ་ཟེར་ཉམས་ལེན་དང་དེ་འདྲའི་གི་ཐོག་ནས་ད་ཆོས་ཀྱི་ཉམས་ལེན་དེ་འདྲ་བྱས། གཅིག་གིས་གཅིག་ལ་བདག་བཟུང་བྱས། འབད་རྩོལ་བྱས། དོ་སྣང་བྱས། དེ་འདྲའི་ཅིག་ནི་རྟེན་འབྲེལ་ཟེར་ན་འདི་འདྲའི་ཅིག་ལ་བརྟེན་ནས་ད་བར་དུ་གནས་ཡོད། ད་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་གི་ཨ་ནི་གཅིག་གི་ད་ དེང་སང་མེད་ན་དཔེར་ན་ང་རང་ཚོ་ལ་གནས་ཀྱིས་བྱིན་གྱིས་བརླབས་པ་དང་གང་ཟག་གིས་བྱིན་གྱིས་བརླབས་པ་ཟེར་གཉིས་ཡོད་རེད། གང་ཟག་གིས་བྱིན་གྱིས་བརླབས་པ་ཟེར་དེ་གི་ད་དུས་ཚོད་དེ་མར་ཡོལ་འགྲོ། ད་དེང་སང་གནས་ཀྱིས་བྱིན་གྱིས་བརླབས་དགོས། ད་ས་ཀྱིས་བྱིན་གྱིས་བརླབས་པའི་གི་དེ་འདྲའི་གི་དུས་ཚོད་ཆགས་དང་། དེ་འདྲའི་གི་དུས་ཚོད་ཆགས་དང་ད་གང་ཟག་གིས་བྱིན་གྱིས་བརླབས་པ་ཟེར་དེ་ག་ཟེར། བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་འདྲའི་ཁོང་རྣམ་པ་ཞལ་བཞུགས་པའི་སྐབས་ལ་ང་ཚོ་བསོད་ནམས་ཀྱི་དབང་ཐང་ཁོང་རྣམ་པ་གི་བསོད་ནམས་ཀྱི་དབང་ཐང་གི་བྱིན་རླབས་ལ་བརྟེན་ནས་ང་ཚོ་ཡག་པོ་ཅིག་ཚོགས་ཐུབ་ཀྱི་ཡོད་རེད། ད་དེང་སང་གི་དུས་ཚོད་དེ་ལ་ཆ་བཞག་པ་ན་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཅིག་སྐུ་ཚེ་མར་ཟིན་ཡོང་དུས་ཙམ་པ་ལ། སྐུ་ཚེ་མར་འཕེན་ཡོང་དུས་ཙམ་པ་དེ་ང་རང་ཚང་མ་དངོས་གནས་བྱས་ན་བླ་མ་མང་པོ་ཅིག་དགོངས་པ་རྫོགས་ང་ཚོ་བློ་ཕམ་དགོས་ཡ་ཅིག་རེད། དཔེར་ན་ང་ཚོ་བོད་རིག་གཞུང་ནང་ལ་བསམ་བློ་བཏང་ན་ཆོས་བརྒྱུད་བཀའ་བརྒྱུད་རྙིང་མ་དགེ་ལུགས་རིས་སུ་མ་ཆད་པ་ཅིག་བླ་མ་བསྟན་འཛིན་གྱི་སྐྱེས་བུ་དམ་པ་ད་ག་ནང་བཞིན་ཉམས་ལེན་ཡོད་མཁན་བསྟན་འཛིན་གྱི་སྐྱེས་བུ་དམ་པ་ད་མ་ཚད་བསམ་གྱིས་མི་ཁྱབ་པ་བྱུང་ཡོད། ཡིན་ནའང་ང་རང་ཚོ་ལ་བསམ་བློ་ཡག་པོ་བཏང་ན་ངོ་ཤེས་བླ་མ་ངོ་ཤེས་དང་བླ་མ་གཅིག་གི་ཉམས་ལེན་ཡོད་པ་དང་བླ་མ་གཅིག་གི་ག་ཟེར་བ་མཚན་ལྡན་ཡོད་པ་དང་རང་ཉིད་ཀྱི་ཐོག་ལ་བསམ་བློ་ཡག་པོ་བཏང་མཇལ་མྱོང་ཁ་ཤས་དང་མཇལ་མྱོང་ཏོག་ཙམ་ཅིག་ཡོད་ཀྱི་རེད། ཡིན་ན་ཡང་མཇལ་མྱོང་ཁ་ཤས་དཔེར་ན་ང་རང་ཚོ་བླ་མ་བོད་བརྒྱུད་བླ་མ་འདི་འདྲའི་མང་པོ་ཡོད་རེད་དེ། བླ་མ་མཇལ་མྱོང་མང་ཅིག་གི་བླ་མ་ཆ་ཚང་བ་ཅིག་མཇལ་མྱོང་ཞེ་དྲག་ཞེ་དྲག་དཀོན་པོ་རེད་འདུག་བ་ལ། ང་ཚོ་ཕར་ཚུར་སྐད་ཆ་དྲིས་དུས་ཙམ་པ་ད་དཔེར་ན་ང་འདྲ་བོ་ཆ་བཞག་ཡོད་ན། ཕྱི་རྒྱལ་གཅིག་པོ་མ་རེད། ད་ག་ནང་བཞིན་སི་ཀིམ་རེད། ཨ་རུ་ནཱ་ཅལ་རེད། ས་ཆ་མང་པོ་ཅིག་ལ་སྐོར་ར་རྒྱག་ག་ནང་ཆོས་ཀྱི་ཐོག་ལ་ཅིག་གི་ནང་ཆོས་ཤེས་ཡས་རེད། ནང་ཆོས་ཀྱི་དེ་ལ་གོ་རྟོགས་སྤེལ་ཡས་ལ་སོ་སོ་རང་ཉིད་ལ་དེ་ལྟ་བུ་གི་སློབ་སྦྱོང་རྒྱ་ཆེན་པོ་ཡོད་མ་རེད་དེ། དགེ་བའི་བཤེས་གཉེན་དང་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེའི་གི་རྒྱུ་མཚན་དུ་བྱས་ནས་སོ་སོ་ངོས་ནས་ཏོག་ཙམ་ཕར་ཕྱོགས་དེ་ལ་ཕན་ཐོགས་ན་བསམ་གྱི་དེ་ཙམ་གྱི་ཏོག་ཙམ་གྱི་མ་ཤེས་ཀྱི་ཨ་ནི་ཅིག་གི་སོ་སོ་ལ་ཡང་ཅིག་དེ་འདྲ་བོ་ཤེས་ཡོད་པའི་གོ་སྐབས་ད་ག་ནང་བཞིན་གྱི་དེ་འདྲས་ཀྱི་ད་ཅིག་གི་ཨ་ནི་ག་རེ་ཟེར་བ་རེད། དེ་འདྲས་ཀྱི་མཐུན་རྐྱེན་ཡོད་པའི་དེ་ཚོ་ཐམས་ཅད་ད་ནང་སོ་སོ་འདི་ངོས་ནས་ཆུང་ཆུང་ནས་ད་ལོ་8ནས་ཟེར་ནས་དགོན་པ་ལ་བསྡད། དགོན་པ་ལ་བསྡད་ནས་དགོན་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ད་ག་ནང་བཞིན་ད་ཅིག་གི་ས་སྐྱ་མཐོ་སློབ་ལ་ཡང་སློབ་སྦྱོང་བྱས། དཔེ་ཆ་སོ་སོ་གང་ཐུབ་ཅི་ཐུབ་བྱས་ནས་འབད་རྩོལ་བྱས་ནས་ད་ད་དུང་ཡིན་ནའི་སོ་སོ་གི་སློབ་སྦྱོང་ཤེས་ཡོད་རེད་ཟེར་ན་ང་སློབ་སྦྱོང་ཤེས་ཡོད་ཟེར་དུས་ནམ་ཡང་ལབ་ཀྱི་མེད། ད་ལྟ་ཡིན་ནའི་ང་རང་ངོས་ནས་སྦྱང་ཡས་དང་འབད་རྩོལ་བྱེད་ཡས་གཟབ་གཟབ་བྱེད་ཡས་ད་ལྟ་ལྷག་རྒྱུ་མང་པོ་ལྷག་ཡོད། མི་ཚེ་ཚད་དེ་རྫོགས་ན་ཡང་ནང་ཆོས་ཀྱི་སློབ་སྦྱོང་ཟེར་ཏེ་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་ཏེ་བྱིན་རླབས་ཆེན་པོ་ཟབ་པ་དང་རྒྱ་ཆེན་པོ་ཡིན་དུས་ཁོ་རྫོགས་ཡས་ཡོད་མ་རེད། ད་ང་ཚོ་སློབ་སྦྱོང་དེ་ཚར་སོང་ཟེར་ནས་བསྡད་ཡས་ཡོད་མ་རེད། ཡང་ནས་ཡང་དུ་ང་ཚོ་ཡིན་ནའི་ད་དུང་ཡིན་ནའི་ཨུ་ཚུགས་བརྒྱབ་ནས་བྱེད་དུས་དེ་ནང་བཞིན་ཁྱེད་རང་ཚོ་ཚང་མས་ཀྱི་ད། དེང་སང་ན་གཞོན་མང་པོ་ཅིག་སྤུ་གུ་སློབ་ཕྲུག་མང་པོ་དེ་ནང་ནས་གལ་ཆེ་ཤོས་ཅིག་ལ་ཕ་མ་རེད། ཕ་མས་གལ་ཆེན་པོ་རེད། ད་ཕ་མ་འདི་ཡིས་ཕ་མ་རང་ཉིད་ཀྱིས་ཏོག་ཙམ་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་ལ་དོ་སྣང་མ་བྱས་དེ་འདྲས་ཀྱི་ལྷོད་ཡངས་བྱས་ནས་བཞག་པ་ཡིན་ན་མ་འོངས་པ་ཡི་ཨ་ནི་དཔེ་ལྟ་ས་དང་སོ་སོ་གི་ག་རེ་ཟེར་དགོས་རེད། སྤུ་གུ་གི་དེ་ནི་ཅིག་ཡིད་ཆེས་ས་ཀྱི་སྐད་ཆ་འདི་སུ་ལ་རག་ལས་དགོས་ཟེར་ན། ཕ་མ་གཉིས་ལ་རག་ལས་ཏེ། ཕ་མ་གཉིས་ཀྱིས་ཡག་པོ་བྱེད་དགོས་ཡ་དང་ཕ་མ་གཉིས་ཀྱིས་སློབ་སྦྱོང་གི་ཐོག་ལ་ཆོས་ཀྱི་སློབ་སྦྱོང་གི་ཐོག་ལ་ཡིན་ན་རེད། གང་གི་ཐོག་ལ་ནས་དེའི་ཐོག་ལ་གང་ཡག་ཡག་གཟབ་གཟབ་ཅིག་དེའི་ཐོག་ལ་འབད་རྩོལ་གནང་པ་ཡིན་ད་ཡང་ཨ་ནི་སྤུ་གུ་ལ་ཡང་དེ་ཅིག་སློབ་ད་ང་ཚོ་ཉི་མ་ཆུང་ཆུང་གི་སྐབས་སུ་དེ་འདྲས་ཀྱི་སློབ་སྦྱོང་བྱེད་རག་ཡོད་མ་རེད། ཁྱེད་རང་ཚོ་ད་དེའི་ཐོག་ལ་འབད་རྩོལ་གནང་ཤོག་ཨ། རྗེས་མ་མ་འོངས་པ་ཨ་ནི་ཁྱེད་རང་ཚོ་ཡག་པོ་ཆགས་སོང་ན་ཕ་མ་ལ་གང་ཡང་དགོས་ཡ་མི་འདུག་ཡིན་ན་ཁྱོད་རང་ཚོ་ཅིག་ཤེས་བྱ་རྒྱུ་གི་ནང་ཆོས་ཀྱི་ཅིག་སློབ་སྦྱོང་འདྲ་ཤེས་སོང་ན་འདི་གི་གནད་དོན་འདྲ་བོ་ཡིན་ན་ཕ་མ་ང་ལ་ལབ་ཤོག་ཨ་ཟེར་ནས་དེ་འདྲས་ཀྱི་ཕ་མས་ཀྱི་བསླབ་བྱ་འདུག་སེ་བརྒྱབ་བཏང་དགོས་རེད་ད། སོ་སོ་ཡང་ཕ་མ་ཡང་གུ་ཡངས་བྱས་དེ་ནས་ཞེ་དྲག་བྱས་མེད་ཨ་ནི་ཡར་འགྲོ་མར་འགྲོ་དེ་འདྲས་བྱས་ནས་མི་ཚེ་དེ་འདྲས་རྫོགས་བཏང་པ་ཡིན་ན་དེ་དུས་ཚོད་དེང་སང་དུས་ཚོད་ལ་འཕྲུལ་ཆས་དང་འཛམ་བུ་གླིང་གི་ཕྱི་གི་དངོས་པོ་དེ་ཡར་རྒྱས་རྐྱེན་བྱས་ནས་མི་ཚང་མ་རྦད་འཐོམ་ནས་རྦད་ཁོང་ཆོས་བྱེད་ཀྱི་གོ་སྐབས་མེད་པ་དང་དུས་ཚོད་མེད་པ་དེ་དེ་འདྲས་ཀྱི་སྣང་བ་བཟོ་བཞག་འདུག་བ། དེ་འདྲས་ཀྱི་སྣང་བ་ཞུ་དུས་སོ་སོ་ངོས་ནས་བསམ་བློ་ཡག་པོ་ཅིག་བཏང་ནས་དངོས་གནས་དྲང་གནས་ད་དུས་ཚོད་འདི་འགྲོ་གི་འདུག་བ། ཨ་ནི་ང་འདྲ་ཞིག་འཕྲོ་བརླག་འགྲོ་ན་ད་གལ་གལ་མི་འདུག་སྟེ་ངའི་སྤུ་གུ་ཅིག་རིགས་རྒྱུད་དེ་ཚོ་འཕྲོ་བརླག་འགྲོ་བ་ཡིན་ན་མ་འོངས་པ་ཨ་ནི་ང་ཚོ་ཅིག་གོང་ས་སྐྱབས་མགོན་ཆེན་པོས་ཅིག་བཀའ་སློབ་ག་རེ་གསུངས་འདུག་ད་དེ་ནས་ཡིན་ཆད་ནས་ད་ང་ངེད་ཀྱི་མི་ཚེའི་རིང་ལ་དེ་ནས་གང་ཐུབ་ཅི་ཐུབ་ཅིག་ངས་བྱས་ཚར་ཡིན། ཞབས་ཏོག་ཞུས་ཚར་ཡིན། ད་དུང་ཡིན་ནའི་ང་རང་སྐུ་ཚེ་མ་བཞུགས་བར་དུ་ལ་ངས་ཏན་ཏན་ངེད་ཀྱི་ད་དུང་ཡིན་ནའི་སེམས་ཤུགས་མ་ཆག་པའི་ཐོག་ནས་ནང་ཆོས་ཀྱི་འདིའི་ཐོག་ལ་སློབ་སྦྱོང་བཏང་ཡ་རེད། ད་ག་ནང་བཞིན་ཕྱི་གི་ཐོག་ལ་ཅིག་གང་འདྲའི་ཐོག་ནས་ན་ཅིག་འབྲེལ་ལམ་གྱི་ཐོག་ན་རེད། ཆོས་འབྲེལ་གྱི་ཐོག་ན་རེད། གང་ཐུབ་ཅི་ཐུབ་ཅིག་ད་ལྟ་ངས་གནང་གི་ཡིན། ཡིན་ན་ཡང་གལ་ཆེ་ཤོས་དེ་ད་ཁྱོད་རང་ཚོ་ལ་ལོ་གཞོན་དང་ན་གཞོན་འདི་ཚོ་ཁྱོད་རང་ཚོ་གི་ཐོག་ལ་ད་འགན་འཁྱེར་དགོས་རེད་ད་ཟེར། གོང་ས་སྐྱབས་མགོན་ཆེན་པོ་མཇལ་བ་ཙམ་གྱིས་ད་མཇལ་མཁན་ད་དེང་སང་དུས་ཚོད་ལ་གོང་ས་སྐྱབས་མགོན་ཆེན་པོ་དད་པ་དང་ཡིད་ཆེས་ཤུགས་ཆེན་པོ་དྲག་པོ་སྐྱེས་ནས་ཐམས་ཅད་མཇལ་ཁ་ཡོང་གི་ཕྱི་རྒྱལ་ག་བ་ག་ས་ནས་ཡོང་གི་འདུག་བ། མཇལ་བ་ཙམ་གྱིས་མ་ཡིན་པ་ད་བྱས་ད་འགྲིག་སོང་བསམ་ཙམ་མ་ཡིན་པ། གོང་ས་མཆོག་གིས་དངོས་གནས་སོ་སོ་གི་བླ་མ་དང་བླ་མ་ལ་བླ་མ་སངས་རྒྱས་ཡིན་པ་འདུ་ཤེས་བཞག་དགོས་རེད། བླ་མ་སངས་རྒྱས་ཡིན་པ་འདུ་ཤེས་ག་རེ་བཞག་ལ། དཔེར་ན་ང་ཚོ་བཅོམ་ལྡན་འདས་ཀྱི་མདོ་ནང་ལ་ག་རེ་ཡོད་ཟེར་ན། བླ་མ་མེད་པའི་གོང་རོལ་ན། སངས་རྒྱས་བྱ་བའི་མི་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་། བླ་མ་བདག་ལ་བརྟེན་ནས་བྱུང་ཟེར། ག་རེ་གསུང་དགོས་རེད། འདི་གི་དོན་དག་དེ། བླ་མ་ཟེར་དེ་མེད་པ་ཡིན་ན་སངས་རྒྱས་ཆོས་དགེ་འདུན་ཟེར་དེ་ཡོད་མ་རེད། ཨ་ནི་བླ་མ་ཟེར་དེ་ལ་ཡོད་པར་བརྟེན་ནས་སངས་རྒྱས་སྟོང་ཕྲག་མང་པོ། སངས་རྒྱས་འོད་སྲུང་རེད། འོད་དཔག་མེད་རེད། ད་ག་ནང་བཞིན་སངས་རྒྱས་མར་མེ་མཛད་རེད། སངས་རྒྱས་བྱ་བ་ཅན་པ་མ་འོངས་པ་གི་སངས་རྒྱས་བྱ་བ་ཅན་པ་རེད། ད་ག་ནང་བཞིན་སངས་རྒྱས་སྟོང་ཕྲག་མང་པོ་ད་ལྟ་བར་དུ་བྱུང་ཚར་བ་རེད་དེ། དེ་ཐམས་ཅད་ཀྱི་འབྱུང་ས་ཀྱི་གནས་འདི་བླ་མར་བརྟེན་ནས་བྱུང་རེད་ཟེར་ནས་ཡོང་དུས་ཙམ་པ་ལ། ད་ང་རང་ཚོ་བླ་མ་དེ་ལ་ཡིད་ཆེས་དང་དད་པ། བླ་མའི་གི་ཡིད་ཆེས་དད་པ་དང་རང་གི་རྒྱུད་ལ་མ་སྐྱེས་པ་ཡིན་ན། བླ་མའི་བརྒྱུད་ནས་ཆོས། དཔེར་ན་ཀུན་བཟང་བླ་མའི་ཞལ་ལུང་ནང་ལ་མཚམས་ཆད་འགའ་ཤས་ཀུན་བཟང་བླ་མའི་ཞལ་ལུང་དེ་འདྲ་ཅིག་མཇལ་མྱོང་ཡོད་པ། གསུང་ཐོས་མཁན་ཡོད་པ་ཡིན་པ་ཡིན་ན། བླ་མའི་གི་གསུང་ཐོས་པ་དང་། བླ་མའི་གི་ཅིག་བཀའ་ལ་ཅིག་ཡིད་ཆེས་མེད་ག་ས། བླ་མའི་གི་གསུང་དང་དེ་འདྲའི་ཐོས་པ་དང་། བླ་མའི་གི་ཡིད་ཆེས་དང་དེ་འདྲའི་ཡོད་པ་ཡིན་ན། ཏན་ཏན་དེ་ལ་བྱིན་རླབས་འཇུག་རེད། གལ་སྲིད་བླ་མ་ལ་ཡིད་ཆེས་དང་དད་པ་མེད་པ་ཡིན་ན། བླ་མའི་གི་ཆོས་དེ་ག་ཚོད་གསན་པ་ཡིན་ན་ཡང་ཆོས་འདི་གིས་རང་ལ་ཐོབ་ཐུབ་ཀྱི་མ་རེད། ཆོས་འདི་གིས་རང་ལ་ཕན་གྱི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ལྟ་གཅིག་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ག་རེ་གསུངས་རེད་ཟེར་ན། ཆོས་ཆོས་བཞིན་མ་བྱས་ན། ཆོས་འདི་སྣང་བ་འདི་ལ་ལྷུང་ཡོད་ཟེར། ཆོས་ཀྱི་ད་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡིན་བསམ། ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡིན་བསམ། སློབ་སྦྱོང་བྱེད་ཀྱི་ཡོད་པ་ལ་སློབ་སྦྱོང་ལོག་པ་བྱས་པ་ཡིན་ན་འགྲིག་གི་མ་རེད་བ། དཔེར་ན་སློབ་སྦྱོང་ལོག་པ་དཔེ་བཞག་པ་ཡིན་ན། ད་ང་རང་ཚོ་ནང་ཆོས་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ཡང་གཅིག་གི་བླ་མ་ལ་སྐུར་བ་བཏབ་པའི་འགྲོ་བ་དང་། སངས་རྒྱས་དང་ཆོས་ལ་དགེ་འདུན་པའི་ཐོག་ལ་ཡིད་ཆེས་མེད་པ་བཟོ་འདྲ་དང་། དེ་འདྲས་ཀྱི་སྣང་བ་དང་རྣམ་རྟོག་གི་དེ་འདྲས་ཀྱི་དྲན་ཚུལ་མང་པོ་ཤར་བས། དེང་སང་སྣང་བ་རྣམ་རྟོག་དྲན་ཚུལ་མང་པོ་ཤར་གྱི་འདུག་བ། རྐྱེན་མང་པོ་ཅིག་རྐྱེན་ནས་འོང་། འདི་ཚོ་མ་ཤེས་པའི་ཕྱོགས་ལ་དང་པོ་སོ་སོ་གི་ནང་ཆོས་ཀྱི་ཐོག་ལ་ཨ་ནི་དངོས་གནས་ད་ལོ་གཞོན་གཞོན་དེ་ལོ་19 18 19 ག་ཚོད་སླེབས་མ་དེང་སང་སློབ་སྦྱོང་ཡག་ཡག་ཐོན་གྱི་དུས་ཚོད་ཏོག་ཙམ་ཁྱོད་རང་ཚོ་གི་ད་དེབ་ཀློག་ཡས་ལ་གོམས་གཤིས་གནང་འདུག་རེད་བ། དེབ་ཀློག་ཡས་ལ་གོམས་གཤིས་གནང་ནས་རྒྱལ་བ་རིན་པོ་ཆེའི་རྣམ་ཐར་ཀློག་ཡས། སོ་སོ་གི་བླ་མའི་རྣམ་ཐར་ཀློག་ཡས། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཀློག་ཡས། ད་ག་ནང་བཞིན་བོད་ནས་ག་ས་རྒྱ་གར་ནས་བོད་ལ་ཡ་ཆོས་དར་ཚུལ་ག་འདྲས་ཅིག་དར་ཤག་དངོས་གནས་བྱས་ན་སངས་རྒྱས་ཀྱི་ཆོས་བྱུང་ས་ཐམས་ཅད་འབྱུང་གནས་གཙོ་བོ་དེ་རྒྱ་གར་ལ་བརྟེན་ནས་བྱུང་བཞག་པ་རེད་དེ། ཡིན་ན་ཡང་ད་སངས་རྒྱས་ཀྱི་བསྟན་པ་གཉིས་པ་དེ་བོད་ལ་དར་ཡོང་གི་འདུག་བོད་ནས་དར་ནས་ད་འབྲུག་རེད། བལ་ཡུལ་རེད། ག་ས་ག་ལ་ད་འཛམ་བུ་གླིང་ཡོངས་ལ་ཆོས་དར་ཡོང་གི་འདུག་དར་ས་གཞི་རྩ་དེ་ད་རྒྱ་གར་བྱས། ད་ང་ཚོ་ད་གཉིས་པ་དེ་ན་ཆོས་བྱུང་ས་ཀྱི་གཉིས་པ་དེ་ད་བོད་ནས་ཚུར་སླེབས་ཏེ། ད་ང་ཚོ་བོད་ཀྱི་རྒྱལ་པོ་རིགས་རྒྱུད་དེ་ཚོ་ག་ཚོད་དཀའ་ལས་བརྒྱབ་བཞག་དགེ་བའི་བཤེས་གཉེན་ཐོན་མི་སམ་བྷོ་ཊ་ལས་ག་ཚོད་སྐུ་ལས་བརྒྱབ་བཞག་དེ་ཚོ་ཐོག་ལ་ཏོག་ཙམ་ཁྱེད་ཚོ་དོ་སྣང་བྱས་པ་ཡིན་ན་ཏན་ཏན་ང་རང་ཚོ་རང་བཞིན་གྱིས་དད་པ་ཏན་ཏན་སློང་གི་རེད། དད་པ་ཏན་ཏན་སློང་གི་རེད། ཡིན་ཙང་ཡིན་ན་ཁྱེད་ཚང་མས་ཀྱི་ད་དེ་རིང་ངེད་ཀྱི་ཞུ་བའི་གཙོ་བོ་ག་རེ་ཟེར་ན། ད་ངེད་ཀྱི་ད་ལྟ་ད་དུས་ཚོད་དང་ང་རང་ངོས་ནས་ད་སྐར་མ་15་འདྲ་ཅིག་ལ་དུས་ཚོད་བཟོ་དགོས་ཙང་། དེ་ལས་མང་ང་སོང་ན་ཁྱེད་རྣམ་པ་ཉན་ཡས་ལ་ཏོག་ཙམ་དཀའ་ལས། སྡེ་ཚན་སྡེ་ཚན་སྡེ་ཚན་མར་བཟོས་ནས་བཏང་གི་ཡིན་རུང་། ད་དོན་དག་མདོར་བསྡུས་ཞུས་པ་ཡིན་ན། ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ནང་ཆོས་ཀྱི་སློབ་གཉེར་དེ་ལ་དོ་སྣང་སླེབས་ཡ་དང་། ཡིད་ཆེས་སླེབས་ཡ་དང་། ཨ་ནི་ཁྱེད་ལ་སྤྲོ་བ་སླེབས་ཡ་དེ་དོན་དག་འདི་སངས་རྒྱས་དང་བླ་མ་རྣམས་ཀྱི་ཨ་ནི་རྣམ་ཐར་དང་། ཨ་ནི་ཆོས་ཀྱི་བྱུང་རིམ་དེ་ཚོ་ཐོག་ལ་ཨ་ནི་འབད་བརྩོན་གནང་རོགས་གྱིས་ཟེར་ནས་འབད་བརྩོན་ཞུ་བ་ཡིན། ཨ་ནི་ག་ལེ་ག་ལེ་དེ་ནི་ཁྱེད་རང་ཚོ་ཡག་པོ་ཅིག་གསན་གསན་ཡག་པོ་གནང་པ་ཡིན་ན། ག་ལེ་ག་ལེ་ཨ་ནི་ངའི་ཆོས་ཀྱི་བྱུང་རིམ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཆོས་འབྱུང་གི་རིགས་དང་དེ་འདྲས་ཀྱི་རིགས་ག་ལེ་ག་ལེ་སྐར་མ་10 15་ཅིག་མར་བཤད་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ནང་ལ་ཉན་མཁན་ཚང་མས་ཀྱི་དེ་ནི་སོ་སོ་གི་སྤུ་གུ་དང་སློབ་ཕྲུག་ག་འདྲས་ཡོད་པ་ནི་དེ་ཚོ་ཚང་མ་ལ་དེ་ནི་ཉན་བཅུག་རོགས་གནང་ཅེས་ཞུ་བ་ཡིན། སོ་སོ་ངོས་ནས་སེམས་གཏིང་ནས་ཞུས་བཞག་པ་ཡིན། ཨ་ནི་ཚང་མ་ལ་ཕན་ཐོགས་པའི་ཨ་ནི་ངའི་རེ་བ་ཡིན་ལ། ཐུགས་རྗེ་གནང་། བཀའ་དྲིན་ཆེ།